ཤར་ཕྱོགས་ཡུ་རོབ་ཀྱི་རྒྱལ་ཁབ་ཅེཀ་སྤྱི་མཐུན་གྱི་སྲིད་འཛིན་ཟུར་པ་དང་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་དག་ཡིག་ཝཱ་སི་ལབ་ཧ་ཝེལ་དམ་པ་དེ་ཉིད་ཀྱིས་གསར་འཛུགས་གནང་བའི་Forum་2000འམ་ཕྱི་ལོ་2000ཐམ་པའི་གླེང་སྟེགས་ཞེས་པའི་ལོ་རེའི་ལྷན་ཚོགས་ཐེངས་25པ་དེ་ཉེ་ཆར་ཕྱི་ཟླ་10པའི་ཚེས་10ནས་རྒྱལ་ས་པ་རག་དང་གྲོང་ཁྱེར་གཞན་མང་པོའི་ནང་ལ་ཚོགས་ཡོད་པ་དང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དྲ་ལམ་གྱི་ཐོག་ནས་འཚམས་འདྲིའི་གསུང་འཕྲིན་དེ་བསྩལ་ཡོད་པ་རེད། དེ་རིང་ངས་ཐོག་མར་ལྷན་ཚོགས་འདི་ལ་འཚམས་འདྲི་ཞུས་པའི་སྐབས། ངས་སྲིད་འཛིན་དམ་པ་ཧ་ཝེལ་མཆོག་གི་ཞལ་རས་དེ་མངོན་གསལ་མཇལ་གྱི་འདུག་ཁོང་ནི་རླབས་ཆེན་མི་སྣ་ཞིག་རེད། Wonderful person. ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་དམ་པ་ཝཱ་སི་ལབ་ཧ་ཝེལ་མཆོག་ནི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཧ་ཅང་ཐུགས་ཉེ་དམིགས་བསལ་འབྲེལ་བ་ཡོད་པའི་འཛམ་གླིང་གི་ནང་ལ་ཞི་བདེ་དང་དྲང་བདེན་གྱི་དོན་དུ་བློ་སེམས་འགྱུར་མེད་ཀྱིས་འཐབ་རྩོད་གནང་མཁན་དབུ་ཁྲིད་ཞིག་ཡིན་པ་རེད། As soon as we met, ཁོང་དང་ཐོག་མར་མཇལ་འཕྲད་ཀྱི་སྐབས་སུ་རང་བཞིན་གྱིས་དམིགས་བསལ་གྱི་ཚོར་སྣང་ཞིག་བྱུང་། ད་ཆ་ཁོང་ནི་ང་ཚོའི་ཁྲོད་དུ་འཚོ་བཞུགས་མེད་ཀྱང་། ཁོང་གིས་ཀུན་ལ་གུས་བཀུར་དང་བྱམས་བརྩེ། གཞན་ཕན་གྱི་ཐུགས་བསྐྱེད་རླབས་ཆེན་དེ་དག་ང་ཚོས་གཅེས་འཛིན་དང་རྒྱུན་འཁྱོངས་བྱེད་དགོས་ཀྱི་རེད། Forum་2000འམ་ཕྱི་ལོ་2000ཐམ་པའི་གླེང་སྟེགས་ཀྱི་ལྷན་ཚོགས་ཞེས་པ་འདི་ནི་སྲིད་འཛིན་དམ་པ་ཝཱ་སི་ལབ་ཧ་ཝེལ་མཆོག་དང་། ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་གཞན་ཨི་ལི་ཝི་ཟེལ་དང་། དེ་བཞིན་གཞན་ཕན་དོན་གཉེར་བ་ཡོ་ཧི་ས་ས་ཁ་ཝ་བཅས་ཀྱིས་ཕྱི་ལོ་1997གྱི་ལོ་ལ་རྒྱལ་ས་པ་རག་གི་ནང་ལ་འཛམ་གླིང་གི་དབུ་ཁྲིད་མི་སྣ་སྙན་གྲགས་ཅན་མང་པོ་ཞིག་གདན་ཞུ་གནང་སྟེ། ཕྱི་ལོ་2000ཐམ་པའི་དུས་རབས་ཀྱི་འགོ་འཛུགས་ཀྱི་སྐབས་འདིར། འགྲོ་བ་མི་རིགས་ཡོངས་ཀྱིས་གདོང་ལེན་བྱེད་དགོས་པའི་གནད་དོན་གལ་ཆེན་ཁག་གི་ཐོག་ལ་བགྲོ་གླེང་གི་གླེང་སྟེགས་ཤིག་གི་ཚུལ་དུ་དབུ་འཛུགས་མཛད་པ་ཞིག་རེད། འདི་ལོ་2000ཐམ་པའི་གླེང་སྟེགས་ཀྱི་ལྷན་ཚོགས་ཐེངས་25པ་འདིའི་ཐོག་ལ། འཛམ་གླིང་འདི་བཞིན་ཏོག་དབྱིབས་ནད་རིམས་ཀྱི་དུས་བབ་གནས་སྟངས་ཤིག་ནས་གྲོལ་ཉེར་ཡོད་པའི་སྐབས་འདི་ལ། འཛམ་གླིང་གི་དམངས་གཙོའི་ལམ་ལུགས་དོན་གཉེར་བའི་སྤྱི་ཚོགས་ཀྱིས་རྒྱལ་ཁབ་དང་སྤྱི་ཚོགས་སླར་གསོ་བྱ་རྒྱུར་གདོང་ལེན་བྱེད་དགོས་པའི་གནད་དོན་གལ་ཆེ་ཁག་གི་ཐོག་ལ་བསམ་ཚུལ་གྱི་བགྲོ་གླེང་ཞིག་གནང་ཡོད་པ་རེད།